བླ་ཡེ་ས་བཟང་གི་རེད། ཁྱེད་རང་ང་རང་ངོ་ཟིན་གི་མེད་ཀི་ར། ཁྱོད་བྱེ་རག་དམར་རོ་འཐོར་ཁུ་ཟིག་རེད་ཡ། ཁྱོད་གོས་ཆེན་སྔོན་པོ་བཀྲ་རེ་ཟིག་རེད་ཡ། ཨ་ཞི་ལེ། ཁྱོད་འབྲི་རྒྱ་མ་བཟང་གི་རེད། ཁྱོད་རི་ཡོང་བཟང་གི་མ་རེད། ཨ་ར་ངའི་ཁ་རི་ཡོང་བཟང་གི། ཡ་ཡ་ཡ་ཅིག་ཤོད་ཅིག་ཤོད། བཤད་མི་དགོས། དེང་སང་ནང་ཀ་ང་མྱི་མར་རྒྱབ་པ་ལྷུང་ཁྱི་སྡེར་རྒྱབ་པ་ལྷུང་དང་ནི་ཟིག་རེད་ཀི་ར། ཨ་ཁ། ང་ཝ་དམར་དམར་གི་སོག་པོ་མེ་ལོང་རེད་ཡ། དོམ་ནག་ནག་གི་སྙིང་གི་དཀར་ཐིག་རེད་ཡ། ཁྱེད་ཆོ་དཔོན་གྱི་ལས་ནོར་བརྒྱད་སོང་ནས་ཨ་ཁ་སྙིགས་རྫུན། ཨ་ཁ་བོ་ངས་བཤད་ལས་ཚར་མེད་ཡ། འདི་གས་ཟི་ལང་གི་མོ། ངོ་མ། ཡར་ངན་ལོ་བུ་ན་རི་རི་བ་ར་ཡིག་འཇིག་རྟེན་འདི་ན་ད་རྒྱུ་འབྲས་དེ་ར་མེད་ཡ། ངས་བལྟས་ན་ཞི་ལུས་ཞོར་ལས་ཟིག་བཙལ་རྒྱུ་ཟིག་ནོ་དེ་རེད། དེ་མི་རུང་ནི་ཟིག་མ་རེད་མོ། རྒྱུ་འབྲས་ཟིག་མི་རུང་རྒྱུ་ཡོད་གི། དེང་སང་ད་ར་ན་ཐང་གི་མོ། དཔེ་བཞག་ན་སྤྱི་ཚོགས་རྙིང་བ་ཆེ་ཁ་ངེ་ཁི་གཡོག་པོ་རེད། ཡག་བཤད་བརྒྱབ་ན་ཨ་ནི་ག་ཁྱི་མག་གཅིག་རེད། ཟ་མ་དཀའ་ངལ་ཡོང་གི་ལོ་ད་ཁྱོད་ཨུ་སེ་གི་བལྟས་ནི་རེད་དྲ། རིག་གནས་གསར་བརྗེ་ཡོང་གི་ལོ་ད་ཁྱེད་ང་ཨུ་སོ་གི་བལྟས་ནི་རེད། དེ་ངོ་མ་ཡིན་ཟིག་བཤད་ནི་རེད་དྲ། ཁྱོད་ངོ་མེད་སོང་ནི་རེད། རྒྱུ་འབྲས་མི་འཁོར་ནི་མི་ཚད་ད། དེ་ཁྱེད་ཚོ་ཕྱུག་པོ་མ་དཔེ་རེད། ང་འདྲ་མོ་མེད་པོ་མ་གཞི་རེད། ད་དེ་མོ་རེད། ཨ་རོ། ཨོ་ཁྱོད་དོ་གི། གན་གི་རེ་ཞིག་མ། ཨོ་ད་གི་ད། དེ་ཅི་ཤེས་ནི་ཟིག་མ་རེད། ཞི་མོ། ལག་འཁྱེར་ཁ་པར་ལམ་མ་མི་འཇུག་ག་འོར་ཀི་གཅིག་ཉོས་ཐོངས་ར། ངས་ཁྱོད་སྒོར་མོ་བསྐུར་ར་ཡོང་། ཨོ་ལེ། ཨ་ལ་ངས་ནམ་ཟིག་ཁྱོད་དགོས་ཟིན་ནི་ཟིག་མ་ཉོས་ནི། ཉོ་ཡེ་ཉོ་ཡེ། ངས་རང་གི་ཞི་མོ་ཤོད་བཏང་ནི། དགུན་ནང་ཡོང་མི་ཐུབ་ན་ཐང་། ཡ། དོ་ཡིན་ན་ཐང་ར། དགུན་ནང་ཡོད་ཤོག་ཡོད་ཤོག་ར། ཨ་གོ་ལྷ་ས་ཐེངས་གསུམ་མ་བུད་སོང་ནི། ལོ་སར་གི་གཞུག་ནས་ད། རྒྱ་ནག་རི་བོ་རྩེ་ལྔ་བཟོ་ཅིག་མཇལ་གི་འགྱོ་དགོ་ནི་ཨེ་ཡིན་ན། དེ་ཆེ་གི་འགྱོ་རྒྱུ་འདུག་དེ་མི་འགྱོ། དེ་འཇམ་པའི་དབྱངས་གི་གདན་ས་རེད། འཇམ་པའི་དབྱངས་འདི་གི་ཁིར་གི་ཤ་ཉེ་ཟིག་ལས་འགྲོ་ག་འགྱོ་ད་ཡིན་ད་མིན་ད་ཡོང་དགོ། ངས་ཁྱེད་གཟིགས་གཟིགས་ཁྱེད་ཡོང་ན་ཁྱེད་ངོ་ཁ་མི་ལེན་ནི་དེ་མོ་ཟིག་ཡོད་ནི། དགུན་ནང་ཡོད་ཤོག་གོ་ག་བཤད་རྒྱུ་ཟིག་ཡོད་གི། ཆི་ཟིག་རེད། ཨ་མ་ཤོག་ར་ད་བཤད་ལ། ད་ཆི་ཟིག་ནི། འགྲོ་འགྲོ། ཞི་མོ་ཡང་ཆད། ཞི་མོ། ཁྱེད་བལྟས་ན་ད་ང་ཁ་པར་ཡོང་རྒྱུ་ཨེ་རེད། ངས་མི་ཤེས། བདེན་ན་རེད་བདེན། ཝེ། ཨ་ཕ་ཡང་ཁོ་སོང་མེད་གི། འདི། ཨ་རོ། ད་ཞིབ་བསམ་གཟིགས་ནན་ནི་མི་འདྲ་ནན་དང་ཐ་མོ། ཁྱེད་ཁོལ། དེ་ད་དོན་དག་དགའ་ཟིག་རེད། མཐར་ཕྱིན་ཁ་ཡིན་འགྲོ་མིན་འགྲོ། མནའ་མ་ཟིག་རྟགས་རྒྱག་ཐུབ་ན་དེ་ད་རྟགས་ཤ་ར་ཟིག་གི་ལས་སུ་རེད། ང་ཆི་ཟིག་མི་འཐད་ཀི། ཡ། མནའ་མ་གང་གི་ཡིན། རི་ཡོང་གི་རེད། ས་སོང་གི། ཨ་གཟའ་རུ། ཁྱོད་ལག་ཡོང་ཟིག་ཡ། རི་ཡོང་རིག་ལོ་བཟང་གི་རེད། ངས་བཤད་ལི་ཏན་ཆིག་ནི། ཁྱེད་རི་ཡོང་རིག་ལོ་ང་གཉིས་ཀ་མནའ་བཅད་རེད་འདོད་ནི་མིན་ན། དེ་ད་ཁྱོད་ཨ་བ་གི་རྩི་གི་ལྕོག་ནོ་རེད། ང་མི་འཐད། ད་ང་ར་མི་འཐད། ཨ་ཞི་ལི། ངས་ཞི་མོ་དེ་རིག་མ་མྱོང་ར། ངས་དེ་ཧར་རྒན་རིག་ན་དེ་རིག་ཡིན་འདུག་ང་ཞི་མོ་ཚོ་ང་འདྲ་ཟིག་ཡིན་ནི་མ་རེད་གོ་ར། ཡིན་རུང་མིན་རུང་སྟེར་ནི་མ་རེད། ཁྱོད་མི་ཡོང་ན་མི་ཡོང་། ཁྱོད་མ་ཡོང་ན་ད་ང་ཁྱེད་ལུས་སར་མི་ཐུབ། གར་ང་ལག་ཞོག་རྒྱལ་ཚོགས་ཀྱི་ཆོག་ཟེར་བཏང་དང་ད་ཞི་མོ། ཨོ་ད་ཁ་པར་ཡོང་ན་མ་རེད། མ་ཡོང་ན་མ་ཡོང་། ཁྱེད་གཉིས་ཀ་མི་མཐུན་ན་ཁོང་གཉིས་ཀ་ཡོད་མི་ཡོང་ཟེར། གཅིག་མ་འགྲིག་གོ། དེ་འགྲིག་ནི། ཨ་གཉིས་ཀ་མི་འགྲིག་ནི་ཐོག་བ་ཁར་གཉིས་ཀ་འགྲིག་རྒྱུ་དོག་གོ། ཞ་ཡི་གཉིས་ཀའི་ཇོ་ཀིར་མ་ཁ་གཉེན་གི་གསོ་རྒྱུ་ཅན་གོ་རེད་ཡ། ཁྱེད་རང་ང་དེ་ཡི་སེམས་འཇོག་ནི་རེད། སྐྱིད་པོ་བྱེད་ནི། མི་སྲིད་ན་ར་མི་ཡོང་ན་མི་ཡོང་ཟེར་ཉན་ནི་མ་རེད། ངོ་མ་ཞ་ཡི་གཉིས་ཀ་ཕྱིར་མ་ཡོང་ན། ད་ཐེངས་མི་ཡོང་ན་གཞུག་ཐེངས་མི་ཡོང་ནི། ཚེ་གང་བོ་རྒྱ་ཁོག་ཟིག་ནས་བསྡད་འཇོག་ནི། རྒྱ་ཁོག་ཟིག་ནས་མ་བསྡད་ན། རྒྱ་གར་ཟིག་བྲོས་སོང་ན། ལམ་ནས་ཤི་སོང་ན། གཅིག་གིས་བསད་བཏང་ན། ཕྱིར་ཡོང་མེད་སོང་ན། དེ་ནས་ཐུབ་ཡོད། མི་མཐའ་ན་ར་མཐའ་ལ་ཟེར་དགོས་ནི། ཤོ་ཟིག་ལྟ་མི་ཕྱིར་ར་འབོད་དགོས། ཨ་ཁུ། ཤོ་བཏབ་ཉན་ནི་མ་རེད་ཨ། ད་ཆི་ཟིག་ཡིན། ཐབས་བཀོད་པ་གཅིག་ཡོད་ནི་རེད། ཁྱོས་ཤོད། ཧ་ར་ལག་འཁྱེར་ཁ་པར་ནང་ཁ་པར་ཟིག་བརྒྱབ་བས། ཨ་གཉིས་ཀ་ཅིག་བུ་ཡོང་ཁྱེད་གཉིས་ཀ་ཡོད་ཤོག་ཏུ་ཟེར་བཏང་ན། རེད། ཁྱོད་འདི་ད་ཀླད་པ་ངར་མོ་བསམ་པ་མི་ཧྲ་ནོ་ནི། ད་ཚིག་ཁུར་ཅིག་ནི་ཅང་གོ་མ་ཁ་པར་ཆག་ཞི་མོ། ཨ་ཕ་ཧ་ར་ཁ་པར་ཁེར་ཟིག་བརྒྱབ་ཐལ་ཟེར་གོ། ཡ། ད་ཁྱེད་གཉིས་ཀ་འགྲིག་སོང་ནི། ཨོ་ལེ། ཁྱོད་ཞི་ལི་ཁ་པར་དགོས་རྒྱུ་ཟིག་ང་ཞི་མོ་ཁ་པར་ཆག་རྒྱུ་ཟིག་ད་མི་དགོས་རྒྱུ་མེད་ལ། དེ་ངའི་ཞི་ལི་ར་ཡོད་མི་ནས་མི་དགོས་ནི་ཟིག་ད་ཡོད་མི་ཡོང་ཟེར་རྒྱུ་ཟིག་མི་ཤེས་རྒྱུ་མེད་ཁི་ར། ཡ་ད་ཁྱོས་ཁ་པར་རྒྱོབ། ལེན་ཡོད་སྲིན་ལུག་ལུག་སྲིན། ཉན་ཁ་མི་ཉན་གི། ཉན་ཁ་མི་ཉན་གི་འདུག་གོ། ངེད་ཁི་ཞི་ལུ་ཕྱིར་ར་མ་ཡོང་ན་ཆེ་ཁ་ཡིན། ཨོ་ཡ། དེ་ཚོ་ཆི་ཟིག་བཏང་ཟེར། དེ་ན་ངེད་ཁི་ཞི་མོ་ར་ཕྱིར་ར་མ་ཡོང་ན་ཁྱེད་ཁ་ཡིན། ད་ཐེངས་ཁྱེད་ཀྱིས་ངི་ཞི་ལུ་ཁ་ང་ཁ་ར་ངོ་ཡི་སྤོ་དགོ་ད་ལྟ་ཡིན། ཁ་པར་དེ་རིང་མི་འཕྲོད་ན་ནངས་ཀ་འཕྲོད་རྒྱུ་རེད། ནངས་ཀ་ཞ་ཡི་གཉིས་ཀ་ཡོད་ཡོང་ན་ཁྱེད་ར་ཞི་ལི་ཞི་མོ་ཁྱེད་ལི་མི་འགྲོ་ནོ། ཁག་ཐེག་ཡོད་གོ་བཤད་བཏང་ནས། ཁྱེད་གཉིས་ཀ་མི་འགྲིག་ན་ངས་ཁྱེད་གཉིས་ཀ་འགྲོགས་པའི་ཚེ་གི་མི་འཇུག་ང་གཉིས་ཀྱི་ཚིག་ག་བལྟས་ན་ད་ཅིག་གི་འགྲོགས་པའི་རྩིས་བཏང་ཟིག་རྩེ་ར་གཅིག་གི་ནང་ནས་ལག་ཆགས་ནི་རེད་དྲ། ད་འདི་མོ་ཟིག་ལོག་སོང་ནི་རེད། ཨ་ཁུ། ཁྱེད་གཉིས་ཀ་འགྲིག་ནི་ཤེས་རང་གིས་ཁྱེད་གཉིས་ཀ་ལས་ཡང་ཟིག་ལེན། ཉོན་གོ། ཨ་ཁུ་ཉི་མ་ལེ་ལེ། སེ་ཅི་ཉི་མ་ངུ་ཅི་ཉི་མ། ཉི་མ་ཅི་ལེ་དྲོ་པ་དྲོ་པ། དྲན་པའི་རྒྱལ་སྒོ་ཆི་ཆི། དྲོད་འཇམ་ཉི་མ་ཤར་ཤར། ཨ་ཁུ་ཉི་མ་ལེ་ལེ། སེ་ཅི་ཉི་མ་ངུ་ཅི་ཉི་མ། ཉི་མ་ཅི་ལེ་དྲོ་པ་དྲོ་པ། དྲན་པའི།